ཕྲུ་གུ་ཚང་མ་ངེས་པར་དུ་སློབ་གྲྭར་གཏོང་དགོས། ང་ཉིན་ལྟར་བར་ཁྱམས་སུ་ཞོགས་ཟས་ཟ་རྒྱུ་དགའ་པོ་ཡོད། དེའི་རྒྱུ་མཚན་ནི་ཉིན་ལྟར་ཆུ་ཚོད་8པའི་སྟེང་ང་ཚོའི་ནང་གི་འཁྲིས་ནས་སྤྱི་སྤྱོད་རླངས་འཁོར་སེར་པོ་ཞིག་འགྲོ་ཡི་ཡོད། ནང་ང་འདྲ་བའི་ཕྲུ་གུ་ཆུང་ཆུང་མང་པོ་ཞིག་འདུག་ལ། ངས་རྟག་པར་ཁོ་ཚོར་ལག་པ་གཡུག་གཡུག་བྱེད་ཀྱི་ཡོད། ཁོ་ཚོས་ཀྱང་སྒེའུ་ཁུང་ནས་ང་ལ་ཚུར་ལག་བརྡ་བྱེད་ཀྱི་ཡོད་སྟབས། སྤྱི་སྤྱོད་རླངས་འཁོར་སེར་པོ་དེ་ནི་ངས་ཉིན་ལྟར་མཐོང་འདོད་པ་ཁོ་ན་དེ་ཡིན། ངའི་ནང་ལ་ང་དང་ཨ་མ་ལགས་མ་གཏོགས་གཞན་སུ་ཡང་མེད། ཁོང་ལ་སྡོད་ལོང་ཙམ་ཡང་མེད་པར། ཉིན་ལྟར་ངའི་སྨན་བཅོས་ཐད་སྨན་པ་ཚོར་ཞལ་པར་ཕུལ་ནས་བཀའ་འདྲི་ཡང་ཡང་གནང་ནས་བཞུགས་ཀྱི་ཡོད། ངས་རི་མོ་བྲིས་ནས་སྡོད་པའི་ཉིན་ཞིག་ལ་ཨ་མ་ལགས་ཀྱིས་ངོ་ཤེས་པའི་ཨ་ཅག་ཅིག་ཁྱིམ་དུ་སླེབས། ཁོང་གཉིས་བཀའ་མོལ་གནང་ནས་ཡུན་རིང་པོར་བཞུགས་སོང་། སེམས་སྡུག་གིས་ཁེངས་པའི་ཨ་མའི་ཞལ་རས་དེ་མཐོང་དུས་ང་ཡང་སེམས་པ་སྐྱིད་པོ་ཁྱོན་ནས་མི་འདུག་ཨ་ཅག་ལགས་ཕེབས་པའི་དགོང་མོ་དེར་ཨ་མས་ང་ལ། སང་ཉིན་ཞོགས་པ་ནས་བཟུང་ཁྱེད་ཀྱིས་སྤྱི་སྤྱོད་རླངས་འཁོར་སེར་པོ་དེར་སྒུག་ནས་བསྡད་དགོས་མ་རེད་ཅེས་གསུངས་བྱུང་། ངས་ག་རེ་ཡིན་ནམ། ང་ཚོ་ས་ཆ་གཞན་ཞིག་ལ་གནས་སྤོ་རྒྱུ་ཡིན་ནམ་ཅེས་དངངས་འཚབ་དང་བཅས་དྲིས་པར། ཨ་མས་དེ་འདྲ་མ་རེད། སང་ཉིན་ནས་བཟུང་ཁྱེད་རང་ཡང་ཁྱེད་ཀྱིས་ནམ་རྒྱུན་མཐོང་འདོད་པའི་རླངས་འཁོར་དེའི་ནང་འགྲོ་ཆོག་གི་རེད་ཅེས་གསུངས་བྱུང་། ཕྱི་ཉིན་ཞོགས་པར་ཨ་མས་ངའི་སྐེ་ལ་ཁ་བཏགས་ཤིག་གཡོགས་ཤིང་ལག་པ་གཡུག་གཡུག་གནང་སྟེ་ང་རང་མོ་ཊའི་ནང་སྐྱེལ་གནང་བྱུང་། ངས་ཀྱང་རླངས་འཁོར་གྱི་སྒེའུ་ཁུང་ནང་ཕར་ལག་པ་གཡུག་གཡུག་བྱས་པ་ཡིན། དུས་དེ་ནས་བཟུང་སྤྱི་སྤྱོད་རླངས་འཁོར་སེར་པོ་དེར་ལག་པ་གཡུག་གཡུག་གནང་མཁན་དེ་ངའི་ཨ་མ་ལགས་ཆགས་པ་རེད། གླ་འཁོར་ཁ་ལོ་བས་ང་ཚོ་རྒྱལ་སྒོ་ཆེན་པོ་ཡོད་པའི་སློབ་གྲྭ་ཞིག་གི་ནང་དུ་བསྐྱལ། སློབ་གྲྭ་དེའི་ནང་སློབ་ཕྲུག་མང་པོ་ཞིག་འདུག་ལ། རེ་འགའ་ནི་ང་ལས་ཆེ་བ་དང་ཕལ་ཆེ་བ་ནི་ང་དང་ལོ་ཚད་མཉམ་པ་རེད་འདུག་སློབ་གྲྭའི་ནང་རྩེད་མོ་རྩེ་ས་མང་པོ་འདུག་ལ་ཁོར་ཡུག་ཀྱང་ཧ་ཅང་མཛེས་པོ་འདུག་ང་སློབ་ཕྲུག་གསར་པ་ཡིན་སྟབས་རྒན་ལགས་ཀྱིས་འཛིན་གྲྭའི་ནང་ང་ངོ་སྤྲོད་གནང་སོང་། རྒན་ལགས་འཛིན་གྲྭའི་ནང་འཛུལ་མ་ཐག་སློབ་ཕྲུག་ཚང་མ་ཡར་བཞེངས་ནས་གུས་བརྩི་ཆེན་པོས་རྒན་ལགས་སྐུ་ཁམས་བཟང་ཞེས་ཞུས་པ་དང་། ཡང་རྒན་ལགས་ཀྱིས་སློབ་ཁྲིད་ཚར་ནས་ཕེབས་འགྲོ་སྐབས། བཀའ་དྲིན་དྲན་པའི་སྒོ་ནས་སློབ་ཕྲུག་ཚོས་རྒན་ལགས་ཐུགས་རྗེ་ཆེ་གནང་ཞེས་ཞུ་ཡི་འདུག་རྒན་ལགས་ཀྱིས་སློབ་ཁྲིད་གནང་སྐབས་ངའི་སེམས་པ་འཛིན་ཁང་གི་ཕྱི་ནས་གྲགས་བཞིན་པའི་བྱ་བྱིའུ་ཡི་སྐད་དང་གླ་འཁོར་སོགས་ཀྱི་སྒྲ་ལ་ཤོར་ནས་སློབ་ཁྲིད་ལ་དོ་སྣང་སྤྲད་ཐུབ་ཀྱི་མི་འདུག་སློབ་གྲྭའི་ནང་སློབ་ཕྲུག་ཚོས་རྒན་ལགས་ལ་འཚམས་འདྲི་དང་ཕེབས་སྐྱེལ་ཞུ་ཡི་ཡོད་པ་བཞིན། ཉིན་དེའི་དགོང་མོར་ངས་ཀྱང་ཨ་མ་ལགས་ལ་འཚམས་འདྲི་ཞུས་པ་ཡིན་ལ། ཞལ་ཕོར་ནང་ཞལ་ལག་བླུགས་ནས་ཕུལ་བ་ཡིན། ཕྱི་ཉིན་སློབ་གྲྭའི་ཉིན་གུང་ཞལ་ལག་སྐབས། འཛིན་གྲོགས་ཚོས་ཞལ་ལག་མ་མཆོད་གོང་ལག་པར་ཡི་ཙི་བྱུགས་ནས་གཙང་མ་འཁྲུས་སོང་། མ་ཟད་སློབ་གྲོགས་ཤིག་གིས་ང་ལ་ང་ཚོའི་ལག་པར་མཐོང་མི་ཐུབ་པའི་ནད་འབུ་མང་པོ་ཞིག་འགོས་ཡོད་པས་ངེས་པར་དུ་ལག་པ་འཁྲུ་དགོས་ཞེས་གསུངས་བྱུང་། ངས་སློབ་ཕྲུག་གཞན་ལྟར་འཛིན་གྲྭའི་ནང་ཡི་གེ་ཀློག་ཐབས་བྱས་ཀྱང་ཡིག་འབྲུ་དེ་དག་གི་བཟོ་ལྟ་འགྱུར་འགྲོ་བ་དང་། འབུ་གྲོག་མ་ཕར་ཚུར་འགྲོ་བ་ནང་བཞིན་འགྲོ་ཡི་འདུག་དེར་བརྟེན་ངས་ཡིག་འབྲུ་གཅིག་ཀྱང་སྒྲ་དག་པོས་ཀློག་ཐུབ་མ་བྱུང་། སློབ་གྲྭའི་ཉིན་གུང་ཞལ་ལག་སྐབས་སུ་སློབ་ཕྲུག་ཚང་མ་འཚང་ཁ་མེད་པར་བང་བསྒྲིགས་ནས་ཞལ་ལག་ལེན་པ་དང་། ཡང་རོགས་པ་དགོས་མཁན་གྱི་སློབ་གྲོགས་རྣམས་སྔོན་ལ་བཏང་གནང་གི་འདུག་སློབ་ཕྲུག་ཚོས་ཉིན་གུང་ཞལ་ལག་མ་མཆོད་སྔོན་དཀོན་མཆོག་གསུམ་ལ་མཆོད་པ་ཕུལ་བ་དང་དེའི་རྗེས་རང་རང་སོ་སོས་མཆོད་ཀྱི་འདུག་ང་ནང་ལ་ལོག་ནས་ཨ་མ་ལགས་ལ་ཞལ་ལག་མ་མཆོད་སྔོན་ལག་པ་འཁྲུ་དགོས་པ་དང་དཀོན་མཆོག་གསུམ་ལ་མཆོད་པ་ཕུལ་དགོས་ཚུལ་སོགས་ཞུས་པ་ཡིན། ཚོགས་ཐེངས་རྗེས་མ་དེ་རི་མོའི་ཚོགས་ཐེངས་ཡིན་པ་དང་། རི་མོའི་རྒན་ལགས་འཛིན་ཁང་ནང་ཕེབས་སྐབས། ཞྭ་ལྭའི་སྟེང་ཤོག་བུ་ཞིག་ཟགས་ཡོད་པ་ཡར་བསྒྲུགས་ནས། འདི་སུའི་རེད་ཅེས་བཀའ་འདྲི་གནང་སོང་། སྐབས་དེར་ང་དངངས་སྐྲག་དང་བཅས་རྒན་ལགས་དེ་ངའི་རེད་ཅེས་ལན་བཏབ་པ་ཡིན། རྒན་ལགས་ཀྱིས་ཧང་སང་སང་གནང་ནས་དེའི་སྟེང་བྲིས་པའི་རི་མོ་སློབ་གྲོགས་རྣམས་ལ་བསྟན་ནས་ང་ལ་བསྔགས་བརྗོད་ཡང་ཡང་གནང་བྱུང་། སྐབས་དེར་ངའི་སེམས་ནང་ངས་ཡི་གེ་ཀློག་མ་ཤེས་ཀྱང་རི་མོ་ཡག་པོ་བྲིས་ཐུབ་ཀྱི་ཡོད་པའི་སྤོབས་པ་ཞིག་སྐྱེས། ང་ལ་མཚོན་ན་འཛིན་གྲྭའི་ནང་བྱེད་སྒོ་ཉོབ་ཤོས་ནི་ཡི་གེ་འབྲི་རྒྱུ་དེ་ཡིན། སློབ་ཕྲུག་གཞན་དང་མི་འདྲ་བར་ངས་ཡི་གེ་འབྲི་སྐབས་ཧ་ཅང་འགོར་པོ་ཡོད་ལ། ཡིག་གཟུགས་ཀྱང་ཡག་པོ་མེད། འོན་ཀྱང་ངའི་དགའ་ཤོས་ཀྱི་བྱེད་སྒོ་ནི་སློབ་གྲོགས་ཚོ་དང་ལྷན་དུ་བྱེ་མའི་རྩེད་མོ་རྩེ་རྒྱུ་དེ་ཡིན། ཉིན་ཞིག་བྱེ་མའི་རྩེད་མོ་རྩེ་བཞིན་པའི་སྐབས་སློབ་ཕྲུག་བུ་མོ་ཞིག་ལ་བྱེ་མའི་རྩེད་མོ་རྩེ་ཆས་ལྗང་ཁུ་སྙིང་རྗེ་པོ་ཞིག་འདུག་ངས་དེ་ཚུར་བླངས་ཏེ་རྩེད་མོ་རྩེ་བཞིན་པའི་སྐབས་ཁོང་གིས་ང་ལ་གཞན་གྱི་དངོས་པོ་མ་འཁྱེར་གོང་གཡོར་དང་ཞེས་ལབ་དགོས་ཀྱི་རེད་ཅེས་བཤད་པས་ངས་ལམ་སང་ང་ལ་ཏོག་ཙམ་རིང་གཡར་རོགས་གནང་ཞེས་ཞུས་པ་ཡིན། ཨང་རྩིས་ཚོགས་ཐེངས་སྐབས་ང་ལ་ཨང་གྲངས་དེ་དག་ངོ་མ་འཕྲོད་པའི་དཀའ་ངལ་ཆེན་པོ་ཡོད། འོན་ཀྱང་རྒན་ལགས་ཀྱིས་ཐབས་མཁས་པོའི་ངང་ང་ལ་ངོ་སྤྲོད་གནང་བྱུང་། ཚན་རིག་ཚོགས་ཐེངས་སྐབས་རྒན་ལགས་ཀྱིས་ང་ཚོར་ཁོར་ཡུག་ལ་བདག་གཅེས་བྱེད་སྟངས་དང་། བེད་སྤྱོད་མེད་པའི་ཅ་དངོས་དེ་ཚོ་བསྐྱར་དུ་བེད་སྤྱོད་ཡོད་པ་བཟོ་སྟངས་སོགས་སློབ་ཁྲིད་གནང་སོང་། ཚན་རིག་རྒན་ལགས་ཀྱིས་བསླབ་གནང་བ་ལྟར་ངས་ཁྱིམ་དུ་དབུ་ཟུར་རྙིང་པ་ཞིག་བེད་སྤྱོད་བཏང་ནས་ཨ་ལའི་དཔེ་སྐོགས་ཤིག་བཟོས་པ་ཡིན་ལ། ཤོག་སྒམ་ཞིག་གི་པར་སྒྲོམ་ཞིག་ཀྱང་བཟོས་ནས་དེའི་ནང་ང་དང་ཨ་མ་ལགས་ཀྱི་མཉམ་དུ་པར་ཞིག་བཞག་པ་ཡིན། ངའི་མཛུབ་མོ་རྣམས་ལ་ཡི་གེ་འབྲི་རྒྱུའི་རྩལ་དེ་ཙམ་མེད་ཀྱང་། བཟོ་རིག་ཚོགས་ཐེངས་སྐབས་སུ་རྒན་ལགས་ཀྱིས་བསླབས་པ་ནང་བཞིན་ངས་བཟོ་རིགས་འདྲ་མི་འདྲ་ལས་སླ་པོའི་ངང་བཟོ་ཐུབ་ཀྱི་ཡོད། འོན་ཀྱང་ངས་འཛིན་གྲྭའི་ནང་རང་ཉིད་ཀྱི་ཅ་དངོས་དེ་དག་བདག་ཉར་ཡག་པོ་ཞིག་བྱེད་ཐུབ་ཀྱི་མེད་པས། ཡང་ཡང་བོར་བརླག་བྱུང་གི་ཡོད། ཉིན་ཞིག་ངས་ལྕགས་སྨྱུག་ཅིག་བརླག་སོང་བས། མགོ་སྒུར་བྱས་ནས་དེ་འཚོལ་བཞིན་པའི་སྐབས་ཅོག་ཙེ་ལ་འགུལ་སྐྱོད་ཅུང་ཙམ་ཐེབས་ཏེ། དེའི་སྟེང་བརྩིགས་པའི་དེབ་ཚང་མ་ངའི་མགོ་ཐོག་ཏུ་ཟགས་པ་དང་རྨ་ཆེན་པོ་ཞིག་བཟོས་བྱུང་། སྐབས་དེར་ངའི་འཛིན་གྲོགས་ཚང་མ་རྒྱུགས་ཡོང་ནས་ཁ་ཤས་ཀྱིས་ང་ཡར་བསླང་རོགས་བྱས་པ་དང་ཡང་ཁ་ཤས་ཀྱིས་རྒན་ལགས་སྐད་གཏོང་བར་ཕྱིན་སོང་། ངས་སློབ་གྲྭའི་ནང་ནས་ཡི་གེ་འབྲི་ཀློག་དེ་ཙམ་མ་ཤེས་ཀྱང་འཛིན་གྲོགས་ཚོ་བརྒྱུད་ནས་གཞན་ལ་གུས་བརྩི་བྱེད་སྟངས་དང་སེམས་ཁུར་བྱེད་སྟངས། སྤྱི་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས། མི་ཚང་མ་གཅིག་པ་མིན་པར་སོ་སོར་རྩལ་དང་ནུས་པ་མི་འདྲ་བ་ཡོད་པ་ཤེས་བྱུང་། ཉིན་ཞིག་སློབ་གྲྭ་གྲོལ་ནས་ང་ནང་ལ་ལོག་སྐབས་ང་ཚོའི་ཁྱིམ་མཚེས་རྨོ་མོ་དེའི་ནང་མེ་ཤོར་ནས་མི་མང་པོ་ཞིག་གིས་ཟང་ངེ་ཟིང་ངེ་བྱེད་བཞིན་འདུག་ཁོང་ཚོ་ཚང་མས་ག་རེ་བྱེད་དགོས་མིན་མ་ཤེས་པར་བསྡད་འདུག་ངས་ལམ་སང་མེ་གསོད་རུ་ཁག་གི་ཁ་པར་ཨང་གྲངས་10-1་རེད་ཅེས་ཞུས་པ་ཡིན། ཁོ་ཚོས་དེར་ཁ་པར་བཏང་བ་ལ་བརྟེན་ནས་མེ་གསོད་རུ་ཁག་དུས་ཐོག་ཏུ་སླེབས་ཏེ་མེ་བསད་པ་མ་ཟད་ཁང་པ་ལ་ཡང་གནོད་སྐྱོན་དེ་ཙམ་ཤོར་མི་འདུག་མི་ཚང་མས་ང་ཡར་བཀྱགས་ནས་ཧ་ཅང་བྱམས་པོ་བྱས་པ་དང་། བསྟན་འཛིན་ཁྱེད་ཀྱིས་སློབ་གྲྭར་ཕྱིན་ནས་གོ་ཆོད་འདུག་ཅེས་བསྟོད་བསྔགས་ཆེན་པོ་གནང་སོང་། ངས་ཁོ་ཚོར་སྐད་ཤུགས་ཆེན་པོས་དེ་འདྲ་ཡིན་པར་བརྟེན་ཕྲུ་གུ་ཚང་མ་ངེས་པར་དུ་སློབ་གྲྭར་གཏོང་དགོས་ཞེས་ལབ་པ་ཡིན།